ཁྱེད་རང་མང་པོ་ལབ་གི་འདུག་པཱ་ལགས་དེ། ད་འདི་ཁྱོད་ཚོ་ཁམས་ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel. ད་ད་ནང་ང་ཁྲོམ་ས་འགྲོ་དེ་ཡོད། ཨ་ནི་ངེད་ཀྱི་ཁྲོམ་ས་སླེབས་ན་སྟོན་དགོས། ད་ད་རིང་ང་ཚོ་ཉི་མ་མཐའ་མ་དེ་རེད། ད་རིང་ཏ་རིག་15་རེད་རོ། ཨ་ནི་ཁྲོམ་ས་ལ་ཅ་ལག་ག་ཚད་ག་ཚད་ལྷག་ཡིན་ནའི་ངས་རྣམ་པ་ཚོ་ལ་ཅིག་སྟོན་དགོས་བསམས། ཨ་ད་རིང་last ཉི་མ་དེ་རེད། ད་ཉི་མ་མཐའ་མ་དེ་རེད། ཨ་ངས་ཏིང་གི་ཏིང་གི་བྱེད་དགོས། ད་ང་འགྲོ་དེ་ཁྲོམ་ས་ལ། ཁྲོམ་ས་གི་གེ་ཊི་གི་ད་ལྟ་འདི་ཚང་མ་བཀོག་ཚར་རེད། ཨ་ནི་ཉི་མ་མཐའ་མ་དེ་རོ། ད་ད་རིང་ཨ་ནི་ངས་ཁྲོམ་ས་ནང་ལོགས་ལ་སྟོན་དགོས། ད་མི་དེ་ཚོ་ཅ་ལག་ག་ཚད་ག་ཚད་ལྷག་ཡིན་ནི་རོ། ཨ་སྟོན་དགོས། ད་ཁྲོམ་ས་ནང་ལོགས་སླེབས་ཚར་སོང་། ད་ཁྲོམ་ས་དེ་ཅ་ལག་ཨེ་འདྲ་འདྲ་འདྲ་ལྷག་ཡོད་རེད། ད་ལྟ་ཅ་ལག་མང་པོ་ལྷག་འདུག་ཅ་ལག་བཟོ་ཟེར་ད། ང་བཟོ་ཡ་ཅ་ལག་ཏག་ཏག་གོ་ཡ། སྤྲད་ཁོ་ར་མི་འདུག་མ་མ་ཡི་ཅ་ལག་མང་པོ་དཔེ་ལྷག་ཤག་མ་རྩ་སྤྲད་མི་འདུག་ཀྱེ། དེ་ག་རེ། མི་མང་པོ་སླེབས་འདུག་མ་རྩ་ཁྲིག་མི་འདུག་ལགས། ཨེ་བི་ཌིའོ་ལེན་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཅ་ལག་བཟོ་ཟེར་ད། ད་ཅ་ལག་བཟོ་རུ་འདུག་ད་ད་རིང་ཉི་མ་མཐའ་མ་དེ་རོ་ང་ཚོ། ད་ད་རིང་closing day རེད། ད་ཉི་མ་last ཉི་མ་དེ་རེད། དེ་ཤུ་ལང་ཧོན་ཙི་ག་བཟོ་ས་ཤི་ད་ཅ་ལག་ཨ་ཡ་ཡ། ཁོ་ཅ་ལག་གང་ཚང་བཟོ་ས་ཤི། Good morning. Good morning. खत्म हो गया सामान? ཅ་ལག་བཟོ་ཚར་དོ། अच्छा जी, ठीक है, ठीक है। ཚང་མ། ཅ་ལག་བཟོ་ཟེར་ད། ཌི་སི་ཀའུན་ཊི་ལ། ད་ཉི་མ་last རེད། ཨ་ནི་ད་ད་རིང་བཟོ་བཏང་དགོས་ད་ཅ་ལག་ले लो, ले लो बोल रहा हूँ, सस्ता मिल रहा है ना अभी। ང་ཅ་ལག་མང་པོ་ལྷག་མ་སོང་ད། པིས་50་འདྲ་བོ་བྱེད་ཀྱི་རེད་ད་ད། ད་དེ་ད་རིང་བཙོང་གི་ར་རྫོགས་འགྲོ་རེད། ཅ་ལག་གཞན་པ་ཚང་། ཅ་ལག་ཚང་མ་རྫོགས་ཚར་སོང་། དེ་ཅ་ལག་མེད། ངས་ཅ་ལག་རྫོགས་སོང་། ཨ་ནི་གཞན་པ་ག་ཅིག་ཁྲོམ་ས་ངས་སྟོན་གི་སྟོན་གི། ད་ང་ཚོ་དང་པོ་ཞོགས་ཀས་ར་འདི་གང་འདི་ག་ཅིག་ང་ཚོ་ཇ་ལི་ད་གི་རེད། ལྗང་ཁུ་ཞིག་བཏང་ཡོད་ར། འོན་ཏེ་ཚང་མ་ཕར་ད་པར་ཏན་གི་ཕར་བཀོག་ཚར་རེད། ཨ་ནི་ད་ད་ཉི་མ་སླེབས་འོ་ར་སོ་སོ་སོ་གི་འདི་ཏིར་པལ་འདྲ་བོ་ཞིག་བཏང་ནས་བཞག་བཞིན་ཡོད་རེད། ད་འདི་ཚང་མ་ཁྲོམ་ས་གི་ཏིར་པལ་བཏང་བཞག་བཞིན་ཡོད་རེད། ང་ཚོ་དེ་ཅ་ལག་མང་པོ་ལྷག་ཡས་དེ་ཕྱེད་ཀ་འདི་རེད། ད་ད་ལོ་ཁ་ཅིག་ལབ་ན་ང་ཚོ་དཀྱིལ་མ་ལ་ཨོ་མི་ཀྲོན་ལ་ན་ཚ་མང་པོ་ཅིག་ལངས་ས། ཨ་ནི་འདི་ལངས་དུས་ང་ཚོ་ཆུ་ཚོད་5་པ་ལ་ཁྲོམ་ས་སྒོ་བརྒྱབ། ཡང་འདིའི་རྗེས་ལ་ཆུ་ཚོད་6་པ་སྒོ་བརྒྱབ། 7་པ་སྒོ་བརྒྱབ་བྱས་འགྲོ་སྲོལ་ར། འོན་ཏེ་གི་ད་མི་ཚང་མ་ཨ་ནི་ཚོང་མ་ཕོག་ཅ་ལག་མང་པོ་ལྷག་རེད་ད་ལོ། ཨ་ནི་ད་ལྟ་མི་ད་དཔེ་འུ་ལིག་འདུག་ཡང་གོང་ཨི་ཀ་སྤྲིང་མི་འདུག་མར་ཛ་ཡི་ལས་དཀའ་ལས་ཁག་པོ་ལས་བྱེད་འོན་ཏེ་རེད་ཤག་ད་ང་ཅ་ལག་ཏིས་ཟེར་ད་དེ་མི་ད་ཉེར་ལས་དེ་ཤག་རྫོགས་ད་ཕལ་ཆེར་ད་ཅ་ལག་རྫོགས་སོང་། ཡིན་ནའི་ཁེ་བཟང་མི་འདུག་མ་རྩ་འགྲོ་ན་རྫོགས་སོང་ད་ཚང་མ། ལོ་ཚོང་དེ་ར་དཀའ་ལས་ཡིན་པ་ཅེ་ཚོང་ཁེ་བཟང་མེད་རྒྱུ་རེད་ཚང་མ། མི་ལ་གླ་ཆ་འདི་འདི་འདི་དག་རྒྱག་ཚད་རེད་ཤག་ད་ལ་ལ་གཡོག་པོར་བཞག་འདུག་ཁེ་བཟང་སྤྲད་མི་འདུག Good morning. ད་ཅ་ལག་རྫོགས་ཚར་འདུག་ད་ཅ་ལག་ག་རེ་རྫོགས་ད། པིས་ག་ཚོད་ལྷག་ཡོད་ཀྱི་རེད། ད་པིས་44་ལྷག་ཤག་ཨ་ལེ། ད་འདི་ད་ད་རེས་རྫོགས་འགྲོ། ད་དེ་རིང་རྫོགས་འགྲོ་རེད། ཡིན་ན་རྒྱ་གར་གོང་སྤྲད་ཀྱི་མི་འདུག་མ་འོངས་པ་ལ་ད་ཁྲོམ་ས་ག་བ་ཡོད་པ་ཡིན་ན་སེལ་འདི་ཚོ་བཏང་རྒྱུ་ཡོད་མི་འདུག་སེལ་བཏང་བ་ཡིན་ན་ཀ་སི་ཊ་མར་ཚང་མ་འཕྲོ་བརླག་འགྲོ་གི་འདུག་རྒྱུ་མཚན་ག་རེ་བྱས་ཟེར་ན་ཀ་སི་ཊ་མར་མེད་པ་མ་རེད་ཤག་ཀ་སི་ཊ་མར་ཚང་མ་སེལ་ལ་སྒུག་ནས་བསྡད་ཀྱི་འདུག་ལུང་པ་ག་འདྲས་ཅིག་ཡོད་པ་ཡིན་ན། ཨ་ནི་སེལ་ཡོད་པའི་རྗེས་ལ་ཨ་ནི་ཁོ་རང་ཚོ་ཚང་མ་སེལ་ལ་སྒུག་རྗེས་ད་ལོ་ཉོ་རྒྱུ་དེ་རྗེས་མ་གོན། རྗེས་མ་ཉོ་རྒྱུ་དེ་ཨ་ནི་ཡང་རྗེས་མ་སེལ་སྐབས་དུ་སླེབས། ཨ་ནི་འདི་ཅ་ལག་ཚང་མ་དེ་འདྲས་ཅིག་ཉོས་ནས་ཨ་ནི་སྐྱོན་ཆེན་པོ་ཞེ་པོ་ཞིག་རྒྱག་གི་འདུག་མ་འོངས་པ་ལ་ང་རང་ཚོ་བོད་པ་ཁྲོམ་ས་ག་བ་ཡོད་པ་ཡིན་ན། ཨ་ནི་འདི་ཚོ་ད་སེལ་འདི་ཚོ་བསམ་བློ་ཡག་པོ་རྒྱ་ཆེན་པོ་ཞིག་བཏང་ན་མ་གཏོགས། ཨ་ནི་ཞེ་པོ་ཅིག་གནད་འགག་ལ་ཐུག་ལ་མ་གཏོགས་ཨ་ནི་འདི་ཚོ་ཁྱོན་ནས་རང་བཏང་རྒྱུ་མི་འདུག་ཟེར་ལབ་ཡ་ཡིན། ང་རང་གི་ད་ག་རང་མ་གཏོགས་ལབ་ཡ་གང་མེད། ཨ་མ་སྐལ་བཟང་ག་ཇ་ཀེཊ་ད་མང་དྲགས་ལྷག་ཤག་ཇ་ཀེཊ་ར། ཡིན་ནི་ཇ་ཀེཊ་ལོ་ཡ་ཡོད་ཀྱི་ར། ཇ་ཀེཊ་ལོ་ཡ་ཡོད་ར། འགྲིག་འདུག་ཡ་ཡ། ད་པཱ་ལགས་སླེབས་ཚར་འདུག་དེ། པཱ་ལགས་ག་ཅི་གི། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ག་ཅི་དེ། ད་དེ་ཁྲོམ་ས་ལ་བལྟས་ཅན་མི་ནི་མོ་སྐད་ཆ་ར་བཤད་ཅན་བསྡད་དེ་ཚོང་ག་འདི་འདུག་སྐད་དྲིས་ཏེ། བཀྲ་ཤིས་ལྷ་མོ་ཐུག་སོང་། ད་དེ་མོ་ཅ་ལག་གང་ཚ་རྫོགས་སོང་ལ། 200 ག་ཚོད་ཞིག་ལ། 200 200། པིས་200ལྷག་སོང་ལ་ར། ད་རྫོགས་འགྲོ་འདུག་དེ། ད་རེས་རྫོགས་འགྲོ་ས་རེད། आज कितना पीस बाकी, कितना है? 190། སེ་རུ་ཉན་པ་རུ་ཞིག་མོ་ར་ཁྲོམ་ས་ར། ང་ཚོ་མར་ཀེཊ་གི། མོ་ར་ཁྲོམ་ས་བེད་སྟོང་པ་བཟོས་ད་དེ་ཁྲོམ་ས་གཉིས་པ་ལ་བཙོང་ཡོད་རེད། Later that same evening. སོ་ཅ་ལག་གང་ཚ་རྫོགས། ད་ད་ལོ་2000 ག་རེ། 21དང་22གི་ད་ཚོང་རྟགས་འདི་གྲོལ་སོང་། ཅ་ལག་འདི་གྲངས་ཀ་བརྒྱབ་ན་པིས་200ཟེར་ས་རེད། ཚོང་དེ་མི་འདུག་མི་ཡང་ཞེ་དྲག་ལེན་མཁན་མི་འདུག་གོང་ངས་སྤྲད་མི་འདུག་དེ་ལ་སྡུག་སོ་བརྒྱབ་བྱས་ལ་ལ་ལ་ཕར་སློག་བྱས་ན་པེ་ཤ་ཡག་པོ་རག་ས་རེད། པེ་ཤ་གཞན་པ་རག་ས་མ་རེད། ད་ལ་ལ་ལ་ཅ་ལག་ཕར་སློག་ད་ནི་ཁེ་བཟང་དེ་རྩིས་རྒྱག་གི་འདུག་མང་ལེ་ལྷ། མང་པོ་དཔེ་ལྷ། མང་པོ་ལྷ་སེ་བཙོང་ཐུབ་མ་སེ་ད་ལོ། ག་ཅི་བཙོང་མེད་ཁྲོམ་སར་བསྡད་ནི། ང་ད་ཉི་མ་གཉིས་ཀྱང་ཕོན་ད་བསྡད་ནི། ལས་ཀ་ཡོད་མ་རེད། ཁ་ཤོ་མ་རེད། ཡིན་ན་འདི་རེད། ང་ད་ཆུང་ཆུང་ན་ཡིན་འདི། ཨ་ཀེ་ཀི་ཀུ་ཏ་སེ། ཆ་ན་གར་ཤེས། ཆེན་པོ་ཆ་ན། དམག་མི། དམག་མི་ཟེར་ཡིན་པས། ཨ་ཀེ། ཁ་ཆེ་ནི། ཀེབ་ཊེན་ཆེ་ར། དམག་མི་ཁ་ཆེ་ནི། དམག་མི་སྐྱིད་པོ་ལ། དམག་མི་ལ། ག་འདྲས་སྐྱིད་པོ་ཡོད། ཕྱི་རྒྱལ་གྱི་དམག་མི། क्यों नहीं खाली किया आज? आज क्यों नहीं खाली किया? दुकान नहीं दिखाओ। ཅ་ལག་ཐོབ་མ་སོང་། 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 པིས་གང་ཞིག་ག་ཚོད་ཡོད་ན་100ལྷག་ཡོད་ས་རེད། ཇེན་སི་ལྷག་སོང་། ཨ་ནི་ལེ་ཌིས་པིས་ལྷག་སོང་། ཨ་ནི་སུ་ཤར་པིས་ལྷག་སོང་། ཨ་ནི་གཞན་པ་ཚང་མ་བྲིན་སོང་། ལ་ལ་ལོག་འགྲོ་ཡིན་པ་སང་ཉིན། ཡ་ཡ། ये दे ཉོ་ཡ། སུ་ཀྱ། ये दो लेना है। ये दो लेकर तो आप ऐसा करो, है ना, 1350, 1350 का है। ये दो लेना है ना। 35ཟེར་གྱི། དེ་ཡག་པོ་བཙོང་འདུག་ད་རེས། 35ཟེར་གྱི། ये ग्रीन में ये भी छोटा है। ये पीला वाला। हाँ, सबसे आगे जो टंगी हुई है मेरे साइज में ले आ। ཁོང་གཅིག་མིན་ཏེ་ག་སོ། ཁོང་གཅིག་མིན་ཏེ། ཁོང་ཡ་ཤི་ན་ན་ང་པྱ་ཡ་གི་ལག་པ་ཡ་ཀྱ་ནམ་ལ། ད་ཇིང་གོར་ཡ་ལོ་ཡ་ད་ཡོད་ར་ད་ད། ལོ་ཡ་ད་རི་ཤི་ན་ཤི་ན་ཅ་མེ་ཁྱིའུ་ལ་ཙོང་མེ། इसमें और कोई दिखा दो, बड़ा साइज, इसमें बड़ा साइज दिखा दो। इससे बड़ा नहीं आएगा बहन। ད་འདི་བེག་ཁྲོམ་ས། और बड़ा करना हो तो भाई। अब ये वाला बड़ा इतना ही रहेगा। और इसमें भी, इसमें ज़्यादा बड़ा है। बाय। नाम यही है? हाँ, नाम यही है। कुंचोक छोटे ना, नाम सही है। ठीक है, ठीक है, नाम। ལེ་རམ་ལེ་ས་རེད། གྲོགས་ཏོ་སེ། གྲོགས་ཏོ་སེ། जैकेट खत्म नहीं किया? खत्म नहीं हुआ। ये साल रुक गया। चलो, अगले साल खत्म हो जाएगा पूरा। अगले साल खत्म करेंगे। ཨོ་ད་ད་ལྟ་ཁྲོམ་ས་གང་ཚ་སྐོར་ར་རྒྱབ་ཚར་ཡིན། མི་ཚང་མ་ཅ་ལག་མང་པོ་དཔེ་ལྷག་ཤག་ད་ད་ལོ་ཅ་ལག་མང་པོ་ལྷག་ཡ་དེ་ག་ཅི་རེད་ལབ་ན། ད་ང་ཚོ་ད་ལོ་གཅིག་ད་ས་ཆ་གསར་པ་བྱས། གཉིས་དེ་ནི་ད་ལོ་ཨོ་མི་ཀྲོན་ན་ཚ་ལབ་ཡ་དེ་མང་པོ་འགྲོ་ཤི་ཕར་ས་དཀྱིལ་མ་སི་ཛན་དཀྱིལ་ལ། ང་ཚོ་དགོང་དག་ཆུ་ཚོད་5པ་6པ་7པ་དེ་མ་ལ་ཁྲོམ་ས་སྒོ་རྒྱག་བཟོས་ས་ཀ་སི་ཊ་མར་སླེབས་པའི་གང་འཚམ་ལ། ཨ་ནི་འོན་ཏེ་གི་ད་མང་པོ་ལྷག་ཡོད་རེད། ངའི་ཁྲོམ་ས་ད་ཅ་ལག་ཡག་པོ་བཟོས་སོང་། ད་སྟོང་པ་ཡིན་པ། ཨ་ནི་མི་གཞན་པ་ཚང་མ་ཅ་ལག་དཔེ་མང་པོ་ལྷག་ཤག་